རྣམ་པ་ཚོ་སྐུ་ཁམས་བཟང་། དེ་ནས་དེ་རིང་ངས་ར་ཏ་བཏགས་རྟ་ག་རྟག་དང་ར་ཏ་བཏགས་རྟ་ག་རྟག་གཉིས་ཀྱི་ཁྱད་པར་ཞུ་རྒྱུ་ཡིན། དེ་ནས་དང་པོ་ར་ཏ་བཏགས་རྟ་ག་རྟག་ཟེར་བ་འདི། བྱ་ཚིག་དང་མིང་ཚིག་གཉིས་ཡོད་པ་ན་མིང་ཚིག་རེད། མིང་ཚིག་ནང་ནས་ཡང་ཁྱད་ཚིག་ཟེར་བ་འདི་རེད། དེ་གི་དོན་དག་ག་རེ་ཟེར་ན་འགྱུར་བ་མེད་པ། མི་རྟག་པའི་ལྡོག་ཕྱོགས་རེད། བརྟན་པོ་མི་འགྱུར་བ་དེ་དོན་དག་གཅིག་པ་རེད། དེ་ནས་འདི་ཡང་དཔེར་ན། ནམ་མཁའ་ནི་རྟག་པ་རེད། མི་ལུས་འདི་ཡང་རྟག་པ་དང་བརྟན་པོ་ཅི་ཡོད། དེ་ག་ནང་བཞིན། འདི་ལ། རྟག་དེ་ལ། རྟག་ཞེས་པའི་ཚིག་དེ་ལ། ཨ་ནི། ཚིག་གྲོགས་སྦྱར་བ་ཡིན་ན་དོན་དག་ཏོག་ཙམ་ཁ་ཁ་ལ་གོ་གི་ཡོད་པ་རེད། དཔེར་ན། གཞན་ཡང་ཚིག་གྲོགས་དབང་གིས་རྒྱུན་དུ་ཞེས་པ་ལ་གོ་སྟེ། དཔེར་ན། རྟག་ཏུ་རྟག་པར། ད་དབྱིན་ཇི་སྐད་ལ་འདི། always ཟེར་ཡས་ཀྱི་དོན་དག་རེད། དེ། གོང་དུ་མི་རྟག་པའི་ལྡོག་ཕྱོགས་དེ་མ་རེད། དེ་རྒྱུན་དུ་ཟེར་བའི་དོན་དག་རེད། དཔེར་ན། རྟག་ཏུ་དགེ་བའི་ལས་ལ་བརྩོན་དགོས། རྟག་པར་གཙང་སྦྲ་དང་འཕྲོད་བསྟེན་ལ་དོ་སྣང་བྱེད་དགོས། དེ་ནས་གཞན་ཡང་ཚིགས་སུ་བཅད་པའི་ཐོག་ལ་ཞུས་པ་ཡིན་ན། རྟག་བརྟན་མེད་པའི་མི་ཚེ་འདི། རྟག་ཏུ་ཉོན་མོངས་དབང་དུ་འཆོར། མི་རྟག་འདུ་ཤེས་མ་སྐྱེས་པས། རྟག་པར་བདག་འཛིན་དབང་དུ་འཆོར། ཞེས་པ་ལྟ་བུ་རེད། དེ་ནས་གཉིས་པ། ར་ཏ་བཏགས་རྟ་ག་རྟག་ཟེར་བ་འདི། བྱ་ཚིག་དང་མིང་ཚིག་གཉིས་ཡོད་པ་ནང་ནས་ནི་མིང་ཚིག་རེད། འདི་གི་དོན་ག་རེ་ཟེར་ན་མཚོན་བྱེད། མཚན་མ། བརྡ། རྒྱུ་མཚན། གཏན་ཚིགས་དེ་ཚོ་དོན་དག་གཅིག་པ་རེད། རྟགས་ཟེར་མཁན་དེ་ནི་རྒྱུ་མཚན། ཨ་ནི་བརྡ། མཚན་མ་དེ་འདྲ་ལ་གོ་དགོས་ཀྱི་ཡོད་པ་རེད། དཔེར་ན། འདི་ནི་འགྲིག་རྟགས་དང་། འདི་ནི་ནོར་རྟགས་རེད། དེབ་དེ་གཞན་དང་མི་ནོར་བའི་ཆེད་རྟགས་རེ་བྲིས་དགོས། ལམ་ཁ་འདི་མི་ནོར་བའི་ཆེད་དུ་རྟགས་རེ་བྲིས་འདུག་དཔེར་ན་ཡང་རྒྱུ་མཚན་སྟོན་པ། དཔེ་ཆ་མང་པོ་བརྩམས་པ་ནི་ཁོང་མཁས་པ་ཡིན་པའི་རྟགས་རེད། འབྲུག་ལྡིར་བ་ནི་ཆར་པ་བབས་པའི་རྟགས་རེད། གཞན་ལ་སྐྱོན་བརྗོད་ཁོ་ན་བྱེད་པ་ནི་བླུན་རྟགས་རེད། བླུན་རྟགས་མ་སྟོན། མཁས་པའི་ངག་ལ་ཉན་ལྟ་བུ། དེ་ནས་དེ་ཡང་ཚིགས་སུ་བཅད་པ་ཐོག་ལ་བྲིས་པ་ཡིན་ན། བླུན་རྟགས་མ་སྟོན་མཁས་པའི་ངག་ལ་ཉོན། དེ་རིང་ཆར་པ་བབས་པའི་རྟགས་མཚན་དུ། འབྲུག་སྒྲ་ལྡིར་ཞིང་གློག་དམར་དྲག་ཏུ་འཁྱུག་ཉལ་ཆས་སྐམ་པ་དེ་དག་མྱུར་དུ་བསྡུས། ལགས་སོ། ཐུགས་རྗེ་ཆེ།